འཛམ་བུ་གླིང་གི་ད་བདེ་བ་སྡུག་བསྔལ་འདི་ང་རང་ཚོ་ལ་ཡ་ཐད་ཀར་འབྲེལ་བ་ཡོད་པ་ཆགས་བསྡད་ཀྱི་ཡོད་རེད། སྐབས་རེ་ང་རང་ཚོས་སྨོན་ལམ་འདི་འདྲ་རྒྱབ་པའི་ཁ་ཐུག་ལ་ཡ་ཅིག་སེམས་ཅན་ཐམས་ཅད་ཟེར་ནས་སེམས་སྨོན་ལམ་དེ་རྒྱག་གི་ཡོད་རེད་དེ། ཡིན་ནའི་སེམས་ཅན་ཐམས་ཅད་ཟེར་ཡ་ཅིག་ཕར་ཙམ་ཞིག་ཡོད་པའི་བཟོ་འདྲ་ཅིག་སོ་སོའི་དོན་དག་ཡང་ཁ་ཐུག་དེ་ཅིག་སོ་སོའི་དོན་དག་དེ་ཡང་ཅིག་ཁ་གཙང་རུ་ཅིག་ཟུར་དུ་ཡོད་བསྡད་པ་ཅིག་སྐབས་རེ་འདི་འདྲའི་གི་བསམ་བློའི་ཐོག་ནས་ཁ་ནས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད་དེ། ཉིན་རེ་ཉིན་རེ་ལག་ལེན་ནང་ལོགས་ལ་ཡ་སོ་སོའི་ཉེ་འཁོར་དེ་རྐྱང་རྐྱང་མ་གཏོགས་སེམས་ཅན་ཐམས་ཅད་ཟེར་དེ་དཔེ་བརྗེད་བྱས་ང་ཚོ་བསྡད་བསྡད་ཀྱི་ཡོད་རེད་པ། ས་དེ་ནང་བཞིན་བྱས་ནས་ང་རང་ཚོ་དེ་འཛམ་བུ་གླིང་ཞེས་ལབ་ཡོང་དུས་ང་རང་ཚོ་ཡོད་ས་དེ་གླིང་དེ་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་མ་འོངས་པའི་མདུན་ལམ་དང་འབྲེལ་བ་ཡོད་པ་ཆགས་བསྡད་ཀྱི་ཡོད་རེད། བོད་ཀྱི་གནས་ཚུལ་ཆ་བཞག་ན་ཡང་བོད་འཛམ་བུ་གླིང་འདི་སྒང་ལ་ཡོད་རེད། རྒྱ་ནག་འཛམ་བུ་གླིང་འདི་སྒང་ལ་ཡོད་རེད། འཛམ་བུ་གླིང་འདི་གི་འགྱུར་བའི་དབང་གིས་རྒྱ་ནག་ལ་འགྱུར་བ་འགྲོ་གི་རེད། རྒྱ་ནག་གི་འགྱུར་བའི་དབང་གིས་བོད་ལ་ཡང་འགྱུར་བ་འགྲོ་བསྡད་ཡ་ཅིག་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོས་ཅིག་སེམས་ཅན་ཐམས་ཅད་ཟེར་ནས་ཁ་ནས་སྨོན་ལམ་བརྒྱབ་པ་ནང་བཞིན་གྱི་ཅིག་འཛམ་བུ་གླིང་འདིའི་བདེ་བ་སྡུག་བསྔལ་སེམས་ཁུར་བླང་དགོས་ཡ་ཅིག་ང་རང་ཚོ་མི་ཚང་མ་ལོག་ལ་འགན་འཁྲི་དེ་ཡོད་རེད། ང་རང་ཚོ་བོད་པ་དེ་སྔ་ད་འཛམ་བུ་གླིང་འདིའི་སྒང་ལ་ཡ་ཧ་ལམ་ཅིག་ད་ཁ་བྲལ་ནས་བསྡད་པའི་བཟོ་འདྲ་ཅིག་བྱུང་བ་རེད། དེ་འདྲའི་དེ་གིས་འཛམ་བུ་གླིང་ལ་ཕན་ཡོད་མ་རེད། ང་ཚོ་བོད་པ་ཡ་ག་གེ་ཕན་ཡོད་མ་རེད། ང་ཚོ་བོད་པ་གྱོང་ཆེན་པོ་རག་བསྡད་ཡོད་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་ད་ཕྱོགས་གཅིག་ནས་ང་རང་ཚོ་59འི་གནས་ཚུལ་དེ་ཐབས་སྐྱོ་པོ་ཞེ་པོ་ཅིག་ཆགས་པ་རེད་དེ། ཕྱོགས་གཅིག་ནས་ད་གནས་ཚུལ་སྡུག་པ་ད་སྡུག་པ་རང་རེད། ཐབས་སྐྱོ་པོ་རང་ཆགས་བསྡད་ཡོད་རེད། ང་ཚོ་ཐབས་སྐྱོ་པོ་དེ་སེལ་ཡག་ལ་ཡ་ང་ཚོས་འབད་རྩོལ་བྱེད་ཀྱི་ཡོད་རེད། འབད་རྩོལ་བྱེད་དགོས་ཀྱི་ཡོད་རེད། རེད་དེ་ཡིན་ནའི་59འི་གནས་ཚུལ་བྱུང་བ་འདི་ང་རང་ཚོ་བོད་པའི་དཔེ་ལ་ཡོད་པ་ནང་བཞིན་རྐྱེན་ངན་གྲོགས་ལ་ཤར་རེ་བཟོ་འདྲ་ཅིག་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་གཞི་ནས་འབྲེལ་བ་གསར་པ་ཅིག་སླེབས། འཛམ་བུ་གླིང་གི་ནང་ནས་ཡིན་ནའི་ཅིག་བོད་ཟེར་ཡ་ཅིག་སྐད་ཆ་གསར་པ་ཅིག་གོ། ད་ལུང་པ་གསར་པ་ཅིག་ཟེར་ནས་མི་འདུག་རིག་གཞུང་གསར་པ་ཅིག་དང་ཅིག་མི་རིགས་འདི་འདྲ་ཞིག་ཡོད་བསྡད་པ་ཅིག་འཛམ་བུ་གླིང་འདི་སྒང་ལ་ཡིན་ནའི་གནས་ཚུལ་རྟོགས་ཡ་ཞིག་ཆགས། ང་ཚོ་བོད་པའི་ངོས་ནས་ཡིན་པ་ཡིན་ན་ཡང་ཅིག་འཛམ་བུ་གླིང་འདི་ག་འདྲ་ཞིག་ཡིན་པ་འདི་ང་ཚོ་གཞི་ནས་ད་དོ་སྣང་ལས་ཡ་ཅིག་ད་འཛམ་བུ་གླིང་འདིའི་ཁུངས་འདི་ལ་སོ་སོ་ཕར་ད་གཞི་ནས་དཔེ་གསལ་པོ་བྱས་ནས་ད་ཕར་ཚུད་པའི་བཟོ་འདྲ་ཅིག་ད་ཕར་འཛུལ་བའི་བཟོ་འདྲ་ཅིག་ང་ཚོ་ཆགས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཕྱོགས་གཅིག་ནས་ང་རང་ཚོ་ད་རྐྱེན་ངན་ཞེ་པོ་ཅིག་བྱུང་བསྡད་པ་འདི་ང་རང་ཚོ་སེམས་ཤུགས་མ་ཆག་པ་བྱས། དངོས་གནས་གཅིག་བློ་གྲོས་ཀྱི་རྣམ་དཔྱོད་ལྡན་པའི་ཐོག་ནས་ང་ཚོ་རྐྱེན་ངན་བྱུང་བསྡད་པ་འདི་སྐབས་བཟང་པོ་ཅིག་ལ་ང་ཚོ་བསྒྱུར་གྱི་ཡིན་ན་བསྒྱུར་ཐུབ་ཡ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཨ་ད་བར་དུ་ལོ་40ད་42ཕྱིན་པ་རེད། ང་ཚོ་ད་བཙན་བྱོལ་བ་ཆགས་བྱས། ད་བོད་ཀྱི་རྐྱེན་ངན་ཆེན་པོ་དེ་བྱུང་ནས་ད་ལོ་50ལྷག་ཕྱིན་པ་ཡིན་པ་རེད། བོད་ད་ལྟ་ཡང་ཤི་ཡོད་མ་རེད། ད་དུང་ཡིན་ན་ཡང་བོད་ཟེར་ཡ་དེ་འཛམ་བུ་གླིང་འདི་སྒང་ལ་འཚོ་བྱས་བསྡད་དེ་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་ལ་ཡ་བོད་པའི་ཐོག་ལ་དོ་སྣང་བྱེད་མཁན་དེ་ཁོ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་འཛམ་བུ་གླིང་འདི་སྒང་ལ་བོད་པའི་ཐོག་ལ་ཡ་ཅིག་དོ་སྣང་བྱེད་མཁན་མང་པོ་ཅིག་གིས་བོད་པ་ལ་རྒྱུ་ཡོད་རེད་ཟེར་དང་དོད་བྱེད་ཀྱི་ཡོད་མ་རེད། བོད་པ་ལ་དེང་དུས་ཀྱི་ཤེས་ཡོན་པའི་རྣམ་དཔྱོད་ཞེ་པོ་འདུག་ཟེར་དོ་སྣང་བྱེད་ཀྱི་ཡོད་མ་རེད། བོད་པ་ལ་དོ་སྣང་བྱེད་ཡ་མང་པོ་ཅིག་ཕྱོགས་གཅིག་ནས་ང་ཚོའི་རྐྱེན་ངན་གྱི་གནས་ཚུལ་འདི་ག་སོགས་བོད་ཀྱི་དྲང་བདེན་མིན་པ། ཆད་དེ་ཆུང་བ་ལ་ཐུབ་ཚོད་བཤད་བསྡད་ཡ། དེ་འདྲ་ཅིག་གི་ད་གནས་ཚུལ་གྱི་འོག་ནས་ཅིག་གི་འགྲོ་བ་མིའི་ཀུན་སྤྱོད་ཐོབ་ཐང་ད་བརྡལ་བཤིག་འགྲོ་ཡ། ཅིག་ཁོར་ཡུག་ཉམས་ཆག་འགྲོ་ཡ། ཅིག་དེ་འདྲའི་གི་ད་གནས་ཚུལ་གྱི་ཐོག་ནས་དོ་སྣང་ཅིག་ཡོང་བསྡད་ཀྱི་ཡོད་རེད་ལ། ཕྱོགས་གཅིག་ནས་ང་ཚོ་བོད་པ་ཟེར་ལབ་དུས་ཙང་ནས་ཅིག་བོད་ཀྱི་རིག་གཞུང་གཏིང་ཟབ་ཅིག་ཡོད་བསྡད་པ། རིག་གཞུང་འདིའི་རྗེས་འབྲེལ་གྱི་བོད་པའི་མིའི་གཤིས་ཀ་འདི་ཅིག་ད་བཟང་པོའི་ཡོན་ཏན་ཡོད་བསྡད་པ་ཅིག་སྐྱོན་ཁྱོན་ནས་མེད་པ་ད་མ་རེད། སྐྱོན་ད་ཏན་ཏན་ཡོང་གི་རེད། ང་ཚོ་འཛམ་བུ་གླིང་འདི་སྒང་གི་མི་ཆགས་བསྡད་ཡོད་རེད། ཉོན་མོངས་དུག་གསུམ་ཡོད་པ་ད་གཅིག་པ་རེད། རེད་དེ་ཡིན་ནའི་ཅིག་བོད་པའི་ད་ཅིག་ང་ཚོ་ཆོས་དང་རིག་གཞུང་གི་ཨ་ནི་གོམས་གཤིས་ཀྱི་ད་ཤུགས་རྐྱེན་གྱི་ཐོག་ནས་ང་ཚོ་རང་བཞིན་གྱི་ཅིག་མི་ཅིག་ད་སེམས་པ་བཟང་པོ། ང་ཚོ་མི་གཅིག་པོ་ལ་མ་ཡིན་པའི་སྲོག་ཆགས་ཚོ་ལ་ཡིན་ནའི་ཅིག་དཔེར་ན་ང་རང་ཚང་མ་ལོ་ཁ་རྒྱུན་ལ་ཡ་ཡོད་པ། དཔེར་ན་འབུ་ཅིག་མཐོང་བ་ཡིན་ན་ཅིག་འབུ་དེ་བསད་ག་ཕྱིན་པ་ཡིན་ན་ཨ་ཙི་སྙིང་རྗེ་ཟེར་ནས་ལབ་བསྡད་ཡ་ཅིག་ང་ཚོ་ཚང་མ་ལོ་ཁ་རྒྱུན་ལ་ཡོད་པ། རེད་པ་ཡ། ཅིག་སེམས་ཅན་ནད་པ་རེ་མཐོང་བ་ཡིན་ན་ཨ་ཙི་སྙིང་རྗེ་ཟེར་ལབ་བསྡད་ཡ་ཅིག་ང་ཚོ་ཚང་མ་ལོ་ཁ་ལ་ཡ་ ཁོ་རང་གི་ངང་གིས་ཐོན་བསྡད་ཡ་ཅིག་ཡོད་པ། བསམ་བློའི་ནང་ལ་ཡ་ཅིག་གཞན་ལ་བརྩེ་བ་ཅིག་ཁོ་རང་གི་ངང་གིས་ཡོད་པ་ཅིག་ཡིན་ན། ཇི་ཙམ་གྱི་བརྩེ་བ་ཡོད་པ་དེའི་ཚོད་ཀྱིས་གཞན་ལ་འཚེ་བ་བྱ་ཟེར་མཁན་དེ་ལ་ཏོག་ཙམ་ཅིག་འཛེམ་བྱ་ཞིག་སླེབས་ཡོང་གི་ཡོད་རེད། འཛེམ་ཟོན་ཞིག་སླེབས་ཡོང་གི་ཡོད་རེད། ཁོ་བསམ་བློའི་ནང་ལ་ཡ་ཅིག་སྙིང་རྗེ་ཟེར་བསྡད་ཡག་གི་བསམ་བློའི་བརྩེ་བ་དེ་མེད་ན། གཞན་ལ་ཅིག་ཕ་གིའི་གནོད་པ་སྐྱེལ་ཡག་ལ་ཡ་ཅིག་རྩེད་མོ་རྩེ་བའི་འདུ་ཤེས་བཟོ་འདྲ་ཞིག་མ་གཏོགས་ཨེ་ནི་ཁ་སྐད་མེད་བསྡད་པ་ཞིག་དཔེ་ལག་རྩེད་རང་རྩེ་བསྡད་ཡག་ཅིག་ཁོ་ཡོང་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་བོད་པའི་གཤིས་ཀ་ལ་ཡ་ཅིག་བཟང་པོའི་ཅིག་ཀུན་སློང་བཟང་པོ་བྱེད་ཡག་དང་ཅིག་བསམ་པ་བཟང་པོ་བྱེད་བསྡད་ཡག་དེ་ང་ཚོ་གོམས་གཤིས་ལ་ཡོད་བསྡད་པ་འདི་ད་ང་ཚོའི་ཅིག་དངོས་གནས་བོད་པའི་ཁྱད་ནོར་ཟེར་ནས་མི་འདུག་བོད་པའི་ཁྱད་ཆོས་ཟེར་ནས་མི་འདུག་ཏན་ཏན་འདི་ཆགས་བསྡད་ཡོད་རེད་བསམ་དྲན་གྱི། ད་འདི་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་གཞི་ནས་ཅིག་བོད་པ་ཟེར་ལབ་ན་ཅིག་ཕ་གིའི་ཡ་རབས་དང་དེ་འདྲའི་གི་ཕ་གིའི་རིགས་བརྩི་ས་ཡོད་བསྡད་པ་ཅིག་ད་གཞི་ནས་ཅིག་ད་དོ་སྣང་ཅིག་སླེབས་བསྡད་ཀྱི་འདུག་བ། ང་ཚོ་རྒྱ་མིའི་ནང་ལོགས་ནས་ད་དེ་རིང་ཁ་སང་ཅིག་བོད་པའི་ཅིག་ཆོས་དང་རིག་གཞུང་ཅིག་བོད་པའི་གོམས་གཤིས་ཅིག་དེ་འདྲ་ལ་ཡ་གཞི་ནས་ཅིག་བཟང་པོ་ལ་འདུ་ཤེས་ཡ་ཅིག་ད་དེ་ཡག་པོ་འདུག་ཟེར་བསྡད་ཡ་རེད། ད་འདི་ལ་ཡ་ཨ་ནི་ཡང་དགའ་པོ་བྱེད་མཁན་དེ་འདྲ་མོས་པ་བྱེད་མཁན་དེ་འདྲ་དེ་རིང་ཁ་སང་ཡོང་བསྡད་ཀྱི་འདུག་བ། ད་གང་ལྟར་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་བོད་པའི་ཐོག་ལ་ཡ་དོ་སྣང་བྱེད་མཁན་རིགས་གཅིག་དེ་བོད་པའི་ཅིག་ད་རིག་གཞུང་དང་ཅིག་བོད་པའི་གོམས་གཤིས་དང་ཅིག་དེ་འདྲའི་ཅིག་བཟང་པོ་ཅིག་མཐོང་ནས་དེ་ལ་ཡིད་འཕྲོག་པའི་ཐོག་ནས་ཨེ་ནི་དོ་སྣང་དང་ཤ་ཚ་ཅིག་སླེབས་བསྡད་མཁན་ཅིག་ཡོང་གི་ཡོད་རེད། ད་འདི་ཧ་ཅང་རྩ་ཆེན་པོ་རེད་བསམ་དྲན་གྱི། ས་འདི་འདྲ་ཡིན་པ་ཡིན་དུས་ང་རང་ཚོ་བོད་པའི་ངོས་ནས་ཆ་བཞག་ན་ཡང་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ད་དངོས་གནས་ཅིག་ང་རང་ཚོ་བོད་པ་ལ་ཡ་ཅིག་བཟང་པོའི་ཡོན་ཏན་ཡོད་བསྡད་པ་འདི་སོ་སོ་ཡིན་ནའི་ཡག་པོ་ཅིག་ཉམས་ལེན་བྱས། སོ་སོའི་ཉིན་རེ་ཉིན་རེའི་མི་ཚེའི་ནང་ལོགས་ལ་ཡ་ལག་ལེན་བཀལ། སོ་སོའི་མི་ཚེ་ལ་བཟང་པོའི་ཡོན་ཏན་དེ་འཇགས་ཐུབ་པ་ཞིག་བྱས། དེ་འདྲ་ཅིག་གི་ཐོག་ནས་ང་རང་ཚོ་བོད་ཀྱི་བདེན་དོན་རྩོད་ཡག་དེ་བྱེད་ཀྱི་ཡིན་ན་ཧ་ཅང་གི་འབྲེལ་ཆགས་པོ་དང་ནུས་པ་ཐོན་པ་ཅིག་ཡོང་ཡག་རེད།